གཞན་ཡང་ཕལ་ཆེ་བ་ནམ་མཁའི་ལམ་ཐམས་ཅད་འཇའ་ཁ་དོག་དཀར་པོ་ཤིན་ཏུ་ཡིད་འཕྲོག་པ་བླ་རེ་དང་སྤྲས་པ་དང་བ་དན་དང་འཕྱང་བ་དང་དགེ་ལྡན་གྱི་གཡས་གཡོན་དང་མདུན་གྱི་ལུང་པ་ཐམས་ཅད་འཇའ་ཁ་དོག་སྣ་ཚོགས་པས་ལ་སོགས་ལྡབ་ལྡིབ་ཏུ་ཁྲིག་གིས་གང་བར་གྱུར་པ་ལ་སོགས་པ་ཞག་མང་པོའི་བར་དུ་བྱུང་ཞིང་། གང་གི་ཚེ་བཅོམ་ལྡན་འདས་གྲོང་ཁྱེར་རྩྭ་ཅན་དུ་གཟིམ་མལ་གྱི་ཐ་མ་ལ་གཟིམས་ཏེ་མྱ་ངན་ལས་འདའ་བའི་མཛད་པ་བསྟན་པ་དང་ལྷ་རྣམས་ཀྱིས་མངོན་པར་མཆོད་པ་ཇི་ལྟ་བ་དེ་ལྟར་བྱུང་། དེ་ལྟར་གྱུར་ཏོ། འོ་ལགས་སོ། ད་སྨྲས་པ། ལེགས་བཤད་འོད་དཀར་སྟོང་གི་དྲ་བ་ཅན། ཐུབ་བསྟན་ཀུ་མུད་མཛེས་པའི་སྙན་གྱི་བུ། གློ་བུར་ཉིད་དུ་ཞི་བའི་དབྱིངས་སུ་ནུབ། ས་གསུམ་འགྲོ་འདི་ཅི་ཕྱིར་མུན་པས་ཁྱབ། རེད་བ། ད་ཟླ་བ་བྱོན་སོང་ན་ཁོ་མུན་ནག་གིས་ཁྱབ་འགྲོ་ཡ་ཡིན་པ་རེད་བ། རིང་ནས་ཆོས་ལ་བརྟེན་པའི་སྐྱེ་བོ་འདི། ཡིད་ལ་མྱ་ངན་མེ་ལྕེའི་སྦྱིན་སྲེག་དང་། བཞིན་ལ་མཆི་མའི་རྒྱུན་གྱི་དར་ལྕེ་དག། སྡུག་བསྔལ་བསམ་གཏན་དྲག་པོས་རྩེ་གཅིག་བསྒྲུབས། དག་པའི་སློབ་མ་དེ་ཚོ་ལ་ཞི་བའི་ཆེད་དེ་ནི་ཐུགས་ལ་ངར་པོ་བྱུང་བ་ར་དེ་རེད་ཤག། དེའི་རྣམ་འགྱུར་དེ་ཡང་གསུངས་བཞག་རེད་ད། བློ་གསལ་འཆི་མེད་ཚོགས་ཀྱི་འདོད་དགུའི་གཞི། མཁྱེན་བརྩེ་གྲིབ་བསིལ་ཕྱོགས་ཀྱི་མཐའ་འགྲོ་བ། སྔོན་མེད་ཡོངས་འདུའི་དབང་པོ་དབྱིངས་སུ་འཛེགས། ང་ལ་སོགས་ཐར་འདོད་ཡིད་ཀྱི་གདུང་སེལ་སུ་ཞིག་བསྟེན། རེད་བ་ད། ལྗོན་ཤིང་ཡོངས་འདུ་དེ་ང་ལ་སོགས་ཕར་ནམ་མཁའ་ལ་ཕུལ་ཕུལ་ནས་ཕར་མེད་པ་རེད་སོང་ན། ཨ་ནི་དེ་ལས་ཤིང་ཏོག་ལ་ད་དེ་ཚོ་ལ་རེ་བསྡད་མཁན་དེ་ཚོ་ལ་རེ་བ་སྐོང་མཁན་ཡོད་མ་རེད་བ། སུ་ཞིག་བསྟེན། ཐུབ་བསྟན་གངས་རིའི་སྟོད་གཡོགས་ནས། ཅི་ཕྱིར་ཉིད་དུ་ལྷུང་ངོ་ཞེས། ལྷ་རྣམས་སྐྲག་པའི་ཆོ་ངེས་བཞིན། སྤྲིན་བྲལ་ནམ་མཁའི་རྔ་ཆེན་གདོང་། ཐུབ་བསྟན་གངས་རིའི་སྟོད་གཡོགས་ཟེར། ད་ཐུབ་བསྟན་པས་ཐུབ་པའི་བསྟན་པ་ཆེས་ཆེར་གསལ་བར་བྱེད་པ་པས་དེ་འདྲ་གི་བདག་པོ་ཅིག་མེད་སོང་རེད་བ། དེ་ཡིན་ས་རེད། ཆུ་གཏེར་བཞིན་དུ། ལ་སོགས་རྔ་ཆེན་དུ། ཆུ་གཏེར་བཞིན་དུ་སྡུག་གུ་ལ་ཡི་གོས། མྱ་ངན་རླུང་གིས་རླབས་བསྐྱོད་པས། ཆུ་གཏེར་བཞིན་དུ་སྡུག་གུ་ལ་ཡི་གོས། ཆུ་གཏེར་བཞིན་དུ་ར། ཆུ་གཏེར་སྡུག་གུ་ལ་ཡི་གོས། མྱ་ངན་རླུང་གིས་རླབས་བསྐྱོད་པས། ལྗོན་ཤིང་སྤུ་ལོང་གཡོ་བ་ཅན། ནོར་འཛིན་ལུས་འདི་རིང་ཞིག་འདར། ཆུ་གཏེར་སྡུག་གུ་ལ་ཡི་གོས། མྱ་ངན་རླུང་གིས་རླབས་བསྐྱོད་པས། ལྗོན་ཤིང་སྤུ་ལོང་གཡོ་བ་ཅན། ནོར་འཛིན་ལུས་འདི་རིང་ཞིག་འདར། ད་ས་དེ་གཡོ་བ་དང་དེ་འདྲའི་ཅིག་བ་རེད་བ། ད་དེ་གི་ཆེ་ཆུང་རེད་འདུག་བ། དེ་ཅི་ནོར་འཛིན། ལྗོན་ཤིང་དེ་ཚོ་ས་གཞི་གི་སྤུ་ཡི་གཟུགས་སུ་བཀོད་ཡིན་ས་རེད། ཆུ་གཏེར་དེ་སྡུག་གུ་ལ་ཡི་གོས་ཀྱི་གཟུགས་སུ་བཀོད། འོ་དེ་ཡིན་ས་རེད་ད། ས་གཞི་ཡང་གང་ཅི་ད་འགུལ་འོང་ཡང་ཅི་འདུག་བ། དེ་མྱ་ངན་གྱི་དབང་གིས་ད་འོ་ལ་སོགས་དེ་འདྲ་བྱས་པ་རེད་ཟེར་ཡ་དེ་རེད་བ་ད། ཀུན་གྱི། འཇིག་རྟེན་ཀུན་གྱི་རྟ་རྗེས་ནི། ལྷུང་བས་ཡིད་ཀྱི་བརྟན་པ་བརྟན་ཉམས་ཏེ། ཀུན་གསལ་མཛེས་མའི་མིག་སྐྱོར་དུ། ཆུ་འཛིན་སྨད་གཡོགས་རྒྱ་མཚོར་དོར། ཀུན་གསལ་མཛེས་མའི་མིག་སྐྱོར་དུ། ཆུ་འཛིན་སྨད་གཡོགས་རྒྱ་མཚོར་དོར། རེད། སྐབས་དེར་ད་སྤྲིན་པ་ཁྱོན་ནས་མེད་བསྡད་མཁན་ཅིག་ཆགས་སོང་རེད་བ། ཀུན་གསལ། སྤྲིན་པ་ཀུན་གསལ་དེ་ད་བུད་མེད་གཟུགས་སུ་བཀོད། ཨ་ནི་དེ་ནམ་མཁའ་གཡོ་བྱེད་ཀྱི་སྤྲིན་པ་དེ། ལ་སོགས་དེ་ནས་སྨད་གཡོགས་ཀྱི་གཟུགས་སུ་བཀོད། ད་སྐབས་དེ་ལ་ག་ཡེ་མེད་མཁན་ཆགས་རེད་བ། ནམ་མཁའ་སྟོང་པ། དཔེ་སྟོང་སང་དེ་འདྲ་ཅིག་ཆགས་རེད། སྤྲིན་པ་ཅི་ཡང་མེད་མཁན་ཆགས་རེད་བ། འོ་ད་དེ་ཡིན་ས་རེད། དེ་ཡི་སྐབས་སུ་ལྷ་རྣམས་ནི། ངོ་ཚ་བབ་ཅོལ་གྱུར་པ་བཞིན། རླུང་ཕྲན་བླ་གོས་བཀྲ་བ་ཡིས། ནམ་མཁའི་བུ་མོ་ཁྱབ་པར་བསྒྲིབས། ད་སྐབས་དེ་ལ་དེ་འདྲའི་གི་མཛེས་མའི་གོས་དེ་སྨད་གཡོགས་ཕུད་འོང་དུས། ཨ་ནི་ངོ་ཚ་བའི་གནས་སུ་གྱུར་པ་ཡིན་ས་ནས། ཨ་ནི་ལྷ་དེ་ཚོ་གིས་མཛེས་མའི་སྨད་དེ་གཡོག་ཡག་གི་ཆེད་དུ་འཇའ་ཚོན་གྱི་གོས་དེ་ཡར་ཕུད་པ་རེད་ཟེར། ད་འཇའ་ཞེ་པོ་ཅིག་ཤར་འོང་རེད། དེ་ནམ་མཁའ་དེ་བསྒྲིབས་སོང་བ་རེད་པ། ད་འདི་ཚོ་སྙན་ངག་དཔེ་འདུག་ངོ་ཚའི་བབ་ཅོལ་གྱུར་པ་བཞིན། ཁྲོ་རྒྱལ་བླ་གོས་བཀྲ་བ་ཡིས། ནམ་མཁའི་བུ་མོ་ཁྱབ་པར་བསྒྲིབས། ཀུན་རྟོག་རླུང་གི་བསྐྱོད་པ་ཀུན། མ་ལུས་བཅོམ་པས་སྐྲག་གྱུར་ཏེ། མཐའ་དག་དྲི་བཞོན་གཡོ་བ་ནི། སྟོབས་ལྡན་བཞིན་དུ་ས་འོག་ཞུགས། སྐབས་དེར་རླུང་བསེར་བུ་ཙམ་ཡང་མེད། དེ་ག་རེ་ཟེར་ན་ནང་གི་ཀུན་རྟོག་གི་གཡོ་བྱེད་མ་ལུས་པ་ཐིམ་ཚར་ཡིན་ཙང་། དེ་ཡི་རང་མདངས་ཕྱི་ལོགས་ཀྱི་རླུང་གི་གཡོ་བ་གང་ག་ཞི་སོང་རེད་བ། འོ། ད་དེ་དཔེ་ཅན། འོ་དེ་ཅན། མགོན་དེས་ཆོས་སྐུ་མངོན་དུ་མཛད་པ་ན། བདག་ཅག་བཏང་སྙོམས་འདུག་པ་མི་རིགས་ཞེས། མཐོ་རིས་པད་མོ་མ་ལུས་ལྷ་རྣམས་ཀྱི། མཁའ་ལ་གཏོར་བའི་རྣལ་འབྱོར་ཅན། ད་མེ་ཏོག་གི་ཆར་པ་མང་པོ་བབས་ཡ་དེ་ཡིན་ཟེར། མཆོད་གཏོར་ཞི་བའི་བདུད་རྩི་ངག་ལ་སོགས་སྙོལ་མཐོང་ནས། མངོན་དགའ་དགྱེས་པའི་ཟླ་བས་སྐུ་ལ་མཆོད། དེ་ཚེ་དེ་ཡི་རྗེས་འབྲང་རྒྱུ་སྐར་ཚོགས། རང་གནས་བཏང་སྟེ་མཁའ་ལས་ལྷུང་བ་བཞིན། མཆོད་གཏོར་ཞི་བའི་བདུད་རྩི། མཆོད་གཏོར་ཞི་བའི་བདུད་རྩི་སྙོལ་མཐོང་ནས། མངོན་དགའ་དགྱེས་པའི་ཟླ་བས་སྐུ་ལ་མཆོད། དེ་ཚེ་དེ་ཡི་རྗེས་འབྲང་རྒྱུ་སྐར་ཚོགས། རང་གནས་བཏང་སྟེ་མཁའ་ལས་ལྷུང་བ་བཞིན། མགོན་པོ་ཁྱོད་ཀྱིས་བདག་ཅག་ཨ་ལས་འོང་རེད་ཡ་ཡ། རབ་བཏང་སྟེ་ད་ཞི་བའི་དབྱིངས་སུ་གཤེགས་པ་དེ་རེད། ཕུན་ཚོགས་སྐུ་ཡི་སྒྱུ་མའི་ཁྲིར་གྱུར་ནས། ཨ་ལ་མྱ་ངན་ལྕགས་ཀྱུ་ཡིད་ཀྱི་བརྙན་མཐོང་ནས། ལྟུང་བ་མེད་ཅིང་ཀུན་གྱི་ཆོ་ངེས་བྱེད། འོན་ཀྱང་བླ་མ་མཆོག་གི་སྐུ་གསུམ་གྱི། གོ་འཕང་རྒྱ་ཆེན་མངོན་དུ་མཛད་དོ་ཞེས། བདག་ཅག་ཡིད་ལ་འདུན་པ་ཅི་ལྟར་རིགས། སླར་ཡང་ཚུལ་འདི་འོ་ལགས་སོ་དུང་བ་ལྷོད་བྱོས་ཤིག་རེད་བ། ད་སྤྱིར་བཏང་གི་མི་ཕལ་པ་འདྲ་བོ་སྐུ་གྲོངས་སོང་ན་ཨ་ནི་མྱ་ངན་བྱེད་འོས་པ་རེད་བ། ད་འདིར་རྗེ་རིན་པོ་ཆེ་དགོངས་པ་ཞི་འདོད་ཞུས་པ་ལ་མྱ་ངན་དགོས་མ་རེད། ག་རེ་ཟེར་ན་མཆོག་གི་གོ་འཕང་བརྙེས་པའི་དུས་ཚོད་རེད་གསུངས་འདུག་དེ་ནས་དུས་དེ་ཉིད་ནས་དེ་ནས་ད་ཞབས་ཏོག་སྒྲུབ་ཡ་དུས་ཚོད་ཡིན་ས་རེད། འདས་མཆོད་སྒྲུབ་སྟངས། དགེ་འདུན་བརྒྱ་ཕྲག་དུ་མས་ཞག་མང་པོའི་བར་དུ་ཕྱི་ནང་གི་དཀྱིལ་འཁོར་ཆེན་པོ་དང་ཞལ་ཕྱེ་ནས་བླ་མ་ལ་རྡོ་རྗེ་ཐ་མི་དད་པ། རྡོ་རྗེ་ནི་ཐ་མི་དད་པ་ཕྱི་ནང་གསང་བའི་མཆོད་པ་རྒྱ་ཆེན་པོ་མཉེས་པར་བྱས་ཤིང་བདག་ཉིད་རྒྱུད་ཀྱི་དབང་བཙན་པ་ལ་དབང་ཐོབ་པ་ལ་སོགས་པ་དམ་ཚིག་སྡོམ་པ་དག་པར་བྱས་ཏེ་ཐུགས་ཀྱི་དགོངས་པ་རྫོགས་པ་དང་བདག་ཅག་རྣམས་ལ་ནམ་དུ་ཡང་བླ་མ་མཆོག་གི་ཡེ་ཤེས་གཟིགས་པ་འབྲལ་བ་མེད་པར་གྱུར་ཅིག་ཅེས་ཡིད་ལ་བརྣག་པ་ལུས་བྱེད་པའི་སྨོན་ལམ་གྱི་རྟེན་རྒྱ་ཆེར་བསྒྲུབས། དེ་བཞིན་དུ་དབུས་གཙང་གི་དགེ་འདུན་སྡེ་ཆེན་པོ་དུ་མ་ཡང་དེ་ནས་མང་ཇ་དང་འབུལ་ནོད་ཕུན་སུམ་ཚོགས་པ་རྒྱ་ཆེར་བསྒྲུབས། དེ་ཡང་ཕྱིས་ཀྱི་རབ་ཏུ་བྱུང་བ་དག་ལ་མཁན་པོ་དང་སློབ་དཔོན་དང་བླ་མ་དག་འདས་པ་ན་ཐོས་བསམ་སྒོམ་པ་དང་ཆོས་བྱེད་པ་ལ་སོགས་པ་དགོས་པའི་སྦྱོར་བ་ཅན་དེ་སྐྲག་ནས་འོ་ལ་འོ་ད་མྱ་ངན་བྱེད་སྟངས། ཁ་ཤས་དེ་འདྲ་བྱས་ནས་དེ་བླ་མ་དགོངས་པ་རྫོགས་འགྲོ་དུས་དེ་ནི་སྐྲ་དེ་ཚོ་བསགས། ཨ་ནི་གོས་དེ་ཚོ་དུག་ལོག་མ་བཀྲུས་པ་ཅིག་དེ་འདྲ་བྱེད་མཁན་ཡོད་རེད་ཟེར། སྐྲ་བཙིར་བླ་མ་འདས་པ་དང་གོས་བསྒྱུར་བ་དང་གཙུག་ལག་ཁང་གི་བ་དན་བསྡུས་པ་ལ་སོགས་པ་དང་གྲོང་མིའི་ཆོས་ལུགས་དག་ཡོངས་སུ་གྲགས་མོད་ཀྱི་ཟེར། ད་འཇིག་རྟེན་པ་དེ་ཨ་རེད་བ། བདག་ཅག་རྣམས་ཀྱིས་ནི་རྗེ་འདི་ཉིད་ཀྱི་ཐུགས་ཀྱི་དགོངས་པ་དང་མཐུན་པའི་གྲོང་མིའི་ཆོས་ལུགས་དེ་དག་རིང་དུ་སྤངས་ཏེ་ཐམས་ཅད་ཀྱི་ཨ་ལགས་སོ་མཚན་ཉིད་ནི་འདི་འདྲའོ་སྙམ་དུ་སྐྱོ་བར་འགྱུར་བའི་མཚན་མ་ཡིད་ལ་བྱེད། ད་མི་རྟག་པ་དྲན་དགོས་རེད་ཟེར། ད་རེད། མཚན་མ་ཡིད་ལ་བྱེད་པས་སླར་ཡང་འཁོར་ལོ་གཉིས་ཀྱི་བྱ་བ་ལ་ཆེས་ཆེར་བརྩོན་པར་བྱས་ནས། སྤོང་བ་བསམ་གཏན་ཀློག་པ་འཁོར་ལོ་ཐོས་བསམ། དེ་ནས་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པའི་བྱ་བ་རྒྱུན་མི་འཆད་པར་སྒྲུབ་པ་ལ་ཞུགས་པར་གྱུར་ཏོ། དེ་ནས་སྒྲུབ། ད་འདས་མཆོད་ཚར་ཡིན་ན། འདས་མཆོད་ཐུན་གྲལ་ལ་སློབ་དཔོན་རིན་པོ་ཆེ་དམ་པ་རིན་ཆེན་པའི་ཞལ་སྔ་ནས་བདག་ཉིད་ཆེན་པོའི་ཆོས་ཀྱི་ཁྲི་ལ་བཞུགས་པར་གྱུར་ཏེ་གཟིམ་ཁང་དུ་ཕྱག་ཕུལ་ནས། འོ་ད་རྒྱལ་སྲས་ཐམས་ཅད་མཁྱེན་པ། ཡ། སྐུ་མདུན་ལ་ཡར་བཅར་དུས་སྒང་ལ་ནི་རྗེ་རིན་པོ་ཆེ་གི་དབུ་ལ་དབུ་ཞྭ་ཅིག་མཆོད་དེ་རེད་བ། འོ་དེ་འདུག་སེ་ཅིག་རྩེ་མོ་ནས་བཟུང་ནས། ཁོང་ཚོ་སློབ་མ་མང་པོ་ཅིག་ཡར་བཅར་དུས་སྒང་ལ་མར་འཕངས་འོང་དུས། རྒྱལ་ཚབ་རིན་པོ་ཆེའི་དབུ་ལ་གོན་རེད་བ། དོན་དུ་གོ་བར་བྱེད་གསུངས་པ། དོན་དུ་གོ་བར་བྱེད་ལ་བྱང་ཆུབ་ཀྱི་སེམས་སྒོམས་ཤིག་གསུངས། ད་དེ་རྒྱལ་ཚབ་བསྐུལ་བ་རེད་བ། ད་དེ་ན། འོ་གཟིམ་ཁང་དུ་ཕྱག་ཕེབས། ཕྱག་ཕེབས་ནས་རྗེས་འཇུག་ཡོངས་ཀྱིས། འོ་ད་རྗེ་རིན་པོ་ཆེ་གི་གཟིམ་ཤག་ལ་ཚུར་སྤོས་ཡིན་ཟེར་བ། ད་སྐུ་ཚབ་དེ་རྒྱལ་ཚབ་རེད་བ། རྗེས་འཇུག་ཡོངས་ཀྱི་གཙུག་རྒྱན་དམ་པར་རིང་དུ་བཞུགས་ཤིང་། རྗེ་ཉིད་ཀྱི་མཛད་སྲོལ་དམ་པ་རྒྱུན་མི་ཆད་པའི་བདག་རྐྱེན་དུ་སློབ་དཔོན་རིན་པོ་ཆེ་གྲགས་པ་རྒྱལ་མཚན་པའི་ཞལ་སྔ་ཉིད་ཀྱིས་ཐོག་མར་མཛད་པའི་གནས་བརྟན་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དག་གིས་མགྲིན་གཅིག་ཏུ་གསོལ་བ་བཏབ་སྟེ། ད་ཁོང་ཚོ་གང་ག་གིས་རྒྱལ་ཚབ་གནང་རོགས་གྱིས་ཟེར་བཀའ་བརྒྱུད་དར་མ་རིན་ཆེན། འོ་ལགས་སོ། བདག་པོ་མངའ་གསོལ་ནས། སླར་རྗེ་ཉིད་ཀྱི་ཞལ་སྔ་ནས་ཞལ་ཏ་མཛད་པའི་བཅོམ་ལྡན་འདས་རྣམ་པར་སྣང་མཛད་ཀྱི་དངུལ་སྐུ་ཆེན་པོ་ཡང་ལེགས་པར་གྲུབ་སྟེ་རབ་ཏུ་གནས་པ་ཚུལ་བཞིན་དུ་མཛད་དོ་ཟེར། དེ་ཡང་སྐུ་དེ་བཞེངས་པའི་དགོངས་པ་གང་ཡིན་བདག་ཅག་གླེང་བ་བྱེད་མོད་ཀྱི། དེ་ནི་རང་ཉིད་རྗེ་རང་ཉིད་ཀྱི་ཞལ་སྔ་ནས་སྔར་བདེ་མཆོག་དང་གསང་འདུས་དང་རྡོར་དབྱིངས་ཀྱི་གཞལ་ཡས་ཁང་རྨད་དུ་བྱུང་བ་དག་བཞེངས་པའི་དགོངས་པའི་གཙོ་བོ་ནི་རེད། ད་རྒྱུད་སྡེ་བཞི་ཀ་གི་ཉམས་ལེན་དེ་ཡོང་ཡ་དེ་དཔེ་གལ་ཆེན་པོ་གཟིགས་ཏེ་འདུག་བ། དེ་ཡིན་དུས་ད་གིན་འབྲས་སྤུངས་ནས་ཞལ་ཏ་གནང་བསྡད་དེ་སྤྱོད་རྒྱུད་དེ་རྣམ་པར་སྣང་མཛད་དེ་གཙོ་བོ་རེད་བ། རྣམ་སྣང་མངོན་བྱང་དེ། འོ་དེ་ཡིན་ཙང་ད་དེ་ཁོང་རང་གི་སྔགས་རིམ་ཆེན་མོ་ནང་ལ་རྣམ་སྣང་མངོན་བྱང་གི་ལམ་དེ་གཏན་ལ་ཕབ་ཡོད་རེད་བ། འོ་དེའི་དགོངས་པ་དང་མཐུན་པ་རྣམ་སྣང་མངོན་བྱང་དེ་བཞེངས་ན་ཨ་ནི་དགའ་ལྡན་ལ་རྒྱུད་སྡེ་བཞི་ཀ་ཚང་འོང་འདུག་དེ་ཡིན་ཙང་རྗེ་རང་ཉིད་ཀྱི་ཞལ་སྔ་ནས་སྔར་བདེ་མཆོག་དང་གསང་འདུས་དང་རྡོར་དབྱིངས་ཀྱི་གཞལ་ཡས་ཁང་རྨད་དུ་བྱུང་བ་འདི་དག་བཞེངས་པའི་གཙོ་བོ་ནི་བླ་མེད་དང་ཡོ་གའི་རྒྱུད་སྡེ་ཆེན་པོ་རྣམས་ཀྱི་འཆད་ཉན་ལེགས་པར་ཉན་པ་འདི་ཅུང་ཟད་སྲོག་ཨེ་ཐོས་བསམ་ནས་དེ་ཡི་རྟེན་འབྲེལ་འགྲིག་པའི་ཆེད་དུ་བཞེངས་པ་ཡིན་ཟེར། ད་དུང་སྤྱོད་རྒྱུད་རྣམ་སྣང་མངོན་བྱང་འདི་ལ་བཤད་པ་ཞིག་གི་སྲོལ་ཅུང་ཟད་ཙམ་མ་ཚུགས་ན་རྒྱུད་སྡེ་བཞིའི་ཡ་གྱལ་ཞིག་གཏན་མེད་དུ་ནུབ་སོང་ལ་ཁད་འདུག་པས། དེ་ཡི་རྟེན་འབྲེལ་གྱི་འགྲིག་དགོས་གསུངས་པ་དེ་ལ་དགོངས་པ་ཡིན་པ་གདོན་མི་ཟ་བ་ཞིག་ཁོ་བོས་འཁུམས་སོང་། ང་བྱས་ན་དེ་དྲན་གྱི་འདུག་གསུངས་ཟེར། དེ་ནས་ཆོས་ཀྱི་སྐུ་ལ་མཉམ་པར་བཞག་པ་ནས་ལངས་ཏེ་སྐུ་གདུང་ལ་ཞུགས་ལ་བཞེན་པ་དང་མཉམ་པར་མ་བཞག་པ། ཨ་ལགས་སོ། མ་ཉམས་པར་བཞུགས་པ་ཇི་ལྟར་བྱ་ཀྱི་བཀའ་དྲིན་མཛད་པ་ལས་མ་ཉམས་པར་བཞུགས་པ་དང་བསྟན་པའི་རྒྱུད་ལ་ཕན་པའི་འོ་ད་ཀྱི་དུས་སུ་མ་གཏོང་ཞུ་ཡ་ལ་གྲོས་མཐུན་སོགས་ལ་གང་ག་མ་ཉམས་པར་བཞུགས་སུ་གསོལ་བ་ལ་ཐག་བཅད་ནས་སོ་སོ་ནས་དད་པའི་མོས་དངུལ་དོན་གྱི་བྲེ་ཆེན་18་ཙམ་ནས་གྲུབ་པའི་ད་དངུལ་གདུང་ཆེན་མོ་ཟེར་ད་ནམ་རྒྱུན། རིན་པོ་ཆེ་ཕྲ་སྣ་ཚོགས་པའི་འོ་ལགས་སོ་བཀོད་པས་སྤྲས་པ་བྱས་པ་བྱས་ནས་དེ་ཡི་བུམ་པར་སྐུ་གདུང་རྣམ་རྒྱལ་གྱིས་ལེགས་པར་གཡོགས་ཏེ་ཙན་དན་འབའ་ཞིག་ལས་གྲུབ་པའི་སྒྲོམ་དུ་བཅུག་ནས་བཞུགས་སུ་གསོལ་ལོ། དེའི་རྗེས་སུ་སྣེ་གདོང་དང་འབྲུབ་ཁུང་ནས་ཐོག་དྲངས་པའི་འོ་ལགས་སོ་སྦྱིན་བདག་བུ་སློབ་རྣམས་ཀྱིས་ཞོ་སྟོང་ཕྲག་དང་བརྒྱ་ཕྲག་གྲངས་སྦྱིན་པའི་དེ་ནས་གདུང་འབུལ་བྱུང་བ་རྣམས་དང་གཞན་ཡང་ཕྱོགས་སོ་སོ་དུ་ཟངས་ཀྱི་གདུང་འབུལ་བསྐུལ་བའི་ཞལ་ཏ་མཛད་ནས་ཟངས་ཀྱི་འབུལ་བ་བྱུང་བ་རྣམས་ལ་བརྟེན་ནས་སློབ་དཔོན་རིན་པོ་ཆེ་རྣམ་པ་གཉིས་ཀྱིས་ཞལ་ཏ་མཛད་ཅིང་ནང་རྟེན་གྱི་གསེར་སྐུ་རིན་པོ་ཆེ། ཇོ་བོ་རིན་པོ་ཆེ་སྐུ་ཚད་ལས་ཁྲུ་གང་ཙམ་དུ་ཉེ་བའི་ཆེ་བ་བྱོན། ལེགས་ཤིང་རྨད་དུ་བྱུང་བ་དང་སྐུ་གདུང་དང་ནང་རྟེན་བཞུགས་པའི་སླད་དུ་གཙུག་ལག་ཁང་ཤིན་ཏུ་རྒྱ་ཆེ་ཞིང་ལེགས་པ་དང་བཅས་པ་ད་དེ་ཡིན་ས་རེད། གསེར་གདུང་ཁང་དེ་བཞེངས་རེད་བ། ད་དེ་ཡིན་ས་རེད། ལེགས་པ་དང་བཅས་པ་གསར་དུ་བཞེངས་ཏེ་ཞི་བའི་ལོ་ཡི་ནང་དུ་རབ་ཏུ་གནས་པ་ཡན་ཆད་ཐམས་ཅད་ཡོངས་སུ་རྫོགས་པར་གྲུབ་པར་མཛད་ལ། དེ་ཡང་སྐུ་གདུང་ལགས་སོ་གཙུག་ལག་ཁང་གསར་པ་གདན་འདྲེན་པའི་ཚེ། འཇའ། ནམ་མཁའ་འཇའ་ཚོན་གྱིས་ཁྱབ་ཅིང་མེ་ཏོག་གི་ཆར་བར་སྣང་ལ་བབ་བོ། གཞན་ཡང་བྱི་བའི་ལོ་ཟླ་བ་10པ་ལ་དགེ་ལྡན་དུ་རྡོ་རྗེ་སློབ་དཔོན་བརྒྱ་ཕྲག་དུ་མས། དེ་ལྟར་ང་རང་ཚོ་ད་ལྔ་མཆོད་རྗེས་དྲན་དེ་འདི་ནས་བྱུང་བ་ཡིན་ཟེར། ད་ལོ་ཕྱི་མ་དེ་ལ་ཨ་ནི་དགའ་ལྡན་ཁྲི་ཐོག་ག་ཟེར་དེ་གསེར་སྡོང་ཁང་གསར་དུ་བཞེངས། ཨ་ནི་ལོ་དེ་ལ་ཏག་ཏག་ད་རྡོ་རྗེ་སློབ་དཔོན་རྗེ་རིན་པོ་ཆེ་དངོས་སློབ་མདོ་སྔགས་ཀྱི་ད་དཔེ་བཤེས་གཉེན་པའི་ནང་གི་བཀའ་ཚོགས་གནང་རྒྱུ་ར་མང་ཆེ་བ་གདན་འཛོམས་ནས་མཛད་སྒོ་ཞེ་པོ་ཅིག་བྱས་འདུག་བ། ད་དེ་གི་ད་འདས་མཆོད་དེ་ད་ད་ལྟ་རྒྱུན་མ་ཆད་པ་ཡོད་རེད། ད་དུས་དྲན། བྱི་བའི་ལོ་ཟླ་བ་10པ་ལ་དགེ་ལྡན་དུ་རྡོ་རྗེ་སློབ་དཔོན་བརྒྱ་ཕྲག་དུ་མས་དཀྱིལ་འཁོར་དཔག་ཏུ་མེད་པ་བསྒྲུབ་ཅིང་ཟེར། དཀྱིལ་འཁོར་མང་པོ་བཞག་བྱས་ནས་མཆོད་པའི་དུས་ཀྱི་མཆོད་པ་ཞག་དུ་མའི་བར་དུ་བསྒྲུབས་པ་ན། ཉིན་དང་པོ་དང་རྗེས་མ་ལ་མེ་ཏོག་གི་ཆར་བབས་པ་ནི་མེ། ལ་སོགས་མེ་ཏོག་མུ་ཏིག་གི་མདོག་ལྟ་བུའི་ཆུང་ངུ་འདབ་མ་དྲུག་པ་ལ་སོགས་པ་ཡུ་བ་དང་བཅས་པ་བབ་ཅིང་། ཉིན་ལྔ་ཡི་ཉིན་ལྔའི་ཉིན་མེ་ཏོག་ཆུང་ངུ་དེ་ལྟ་བུའི་ས་ལ་བབས་པ་དང་ཆགས་པ་དང་། གཞན་ཡང་མེ་ཏོག་འདབ་མ་དྲུག་པ་ལ་སོགས་པ་དང་ཁ་དོག་ཁ་ཅིག་ནི་དུང་ནི། ཁ་ཅིག་གི་མདོག་ནི་དུང་དང་། ཁ་ཅིག་ནི་གསེར་བཙོ་མ་དང་། ཁ་ཅིག་ནི་ལི་ཁྲི་ལྟ་བུ། ཁ་ཅིག་ནི་རྒྱལ་མཚན་བཟང་པོས་བྱུགས་པ་ལྟ་བུ། མི་ཆེན་པོའི་ལག་པའི་ཁྱོན་ཙམ་པ་དཔག་ཏུ་མེད་པ་བབས་པ་དང་། དེ་ཡི་ཚེ་དཔོན་ནམ་མཁའ་བཟང་པོ་ཁུ་དབོན་ཡི་དྲུང་ནས་ར་ཁ་བྲག་ཏུ་ཆོས་རྗེ་ཤཱཀྱ་ཡེ་ཤེས་པས་ཐོག་མར་མཛད་པའི་དགེ་འདུན་དུ་མ་སྤྱན་དྲངས་ནས། ད་སེ་ར་སེ་ར་ལ་མཆོད་པ་རྒྱ་ཆེན་པོ་ཡོད་ཟེར་བ། དུས་ཀྱི་མཆོད་པ་རྒྱ་ཆེན་མཛད་དེ་ཟེར། གསོལ་བ་བཏབ་པའི་མེ་ཏོག་གི་ཆར་ཆེན་པོ་བབས་ཀྱི་གྲག་གོ། མདོར་ན། མྱ་ངན་ལས་འདའ་བའི་མཛད་པ་བསྟན་པའི་རྗེས་སུ་ཉིད་ཀྱི་ངོ་མཚར་བའི་མཛད་པ་དག་གིས་གདུལ་བྱ་དཔག་ཏུ་མེད་པ་སྨིན་གྲོལ་གྱི་ལམ་ལ་བཞག་པར་མཛད་དོ་ཞེས་བྱ་བ་ནི། ལགས་སོ། རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོ་རྣམ་པར་ཐར་པ་ཡོངས་སུ་རྫོགས་པའི་བསྟན་མཛད་པ་དད་པའི་འབྱུང་ཁུངས་ཞེས་བྱ་བ་ལ་མྱ་ངན་ལས་འདའ་བའི་མཛད་པ་ཇི་ལྟར་བསྟན་པའི་རིམ་པ་ཕྱེ་བ་སྟེ་དྲུག་པའོ། ད་འདིར་མ་ད་མཇུག་བྱང་དེ་རེད། ཁྱེད་ཀྱི་ཡིད་ལ་རིང་ནས་གནས་ཀྱི་མུན་པའི་ལམ་འགྲོ་སྡུག་པའི་ལྕེ། སྙིམ་པ་དྭངས་ཀྱི་ཆགས་དང་སྡང་བའི་རླུང་ཕྲན་གཡོ་བ་ལྟར་སྣང་བ། དགེ་ལེགས་གསུང་སྒྲོག་ཆེན་པོའི་དུག་གིས་མྱུར་དུ་ཁྱབ་བྱེད་རྨོངས་པ་ནི། ད་རྗེ་རིན་པོ་ཆེ་གིས་རྨོངས་པ་མ་རིག་པ་རྩད་ནས་བཅད་ནས་དེ་སྤངས་ནས་པའི་རྡོ་རྗེ་འཆང་གོ་འཕང་མྱུར་དུ་མཛད་པ་རེད། ད་རྨོངས་པ་དེ་ག་རེད་ཟེར་ན། རིང་ནས་པའི་མུན་པ་ལྟ་བུ་ཡིད་ལ་གནས་བསྡད་མཁན་ང་རང་ཚོ་ལ། ཨ་ནི་པའི་ཆགས་སྡང་གི་རླུང་ཕྲན་མ་ལུས་པ་གཡོ་བསྡད་མཁན། ཨ་ནི་དགེ་བའི་རྩ་བ་གི་སྲོག་རྩ་གཅོད་འགྲོ་མཁན། ཉོན་མོངས་པའི་ཉེས་སྤྱོད་ཀྱི་དུག་གིས་ཁྱབ་པ་བྱེད་མཁན་དེ་རྨོངས་པ་མ་རིག་པ་དེ་རེད་ཟེར། འོ་དེ་དེ། རྨོངས་པ་ནི་རྒྱལ་བའི་ཐུགས་ཀྱི་བུམ་པ་ལས་དབང་ལེགས་བཤད་བདུད་རྩི་འཕྲོག་གྱུར་ཅིག། ད་རྨོངས་པ་གང་ཡོད་པ་ཐམས་ཅད་རང་གཞན་གྱི་རྒྱུད་ཀྱི་རྨོངས་པ་གང་ག་རྗེ་རིན་པོ་ཆེ་གི་ལེགས་པར་བཤད་པ་དེ་སོགས་ཀྱིས་ཕར་འཕྲོག་པར་གྱུར་ཅིག། མོས་པར་གྱུར་ཅིག། དེ་རྨོངས་པ་སེལ་བར་གྱུར་ཅིག། ད་དེ་རང་དེ་སྨོན་ལམ་རེད་ཀྱང་འཕྲོག་པར་གྱུར་ཅིག། རྨ་བྱ་དག་གི་རྣ་བ་ལ། དབྱར་སྐྱེས་སྤྲིན་གྱི་སྒྲ་དབྱངས་བཞིན། དམ་པའི་སྐྱེ་བོ་མ་ལུས་པ། དམ་པའི་སྤྱོད་ཚུལ་ཐོས་པས་ཚིམ། ད་དེ་ང་རང་ཚོ་ད་དེ་འདྲའི་རེ་ཅིག་འོང་དགོས་རེད། ད་ནང་ད་ཁྲིད་འོང་དུས་ད་རྒན་ཚོ་ག་འདྲའི་འདྲ་རེད་ཡོད་ན། ཞེས་དེ་ནི་དཀའ་ལས་ཁག་སོང་ཡིན་གྱི་རེད། འོང་འོང་ན། ཅེས་བྱས་ནས་ཡིད་ལ་ཅེས་མཚོན་ཡོད་འགྲོ་ད། དེ་གས་བྱས་ཏེ་ང་རང་སྐལ་བ་བཟང་པོ་ན་བྱུང་སོང་ད་དེ། ཨ་ནི་རྒན་ཁྱེད་རང་ཚོ་ད་སྐལ་བ་བཟང་པོ་རེད་ད་ཁོང་ནས། དེ་ཡིན་ཙང་ནས། དམ་པའི་སྤྱོད་ཚུལ་ཐོས་པས་ཚིམ། དེ་ཕྱིར་ཚིག་གི་དོགས་པ་ནི། སྤྱོད་ཚུལ་རྫོགས་པའི་དྲི་བཟང་ཅན། ཕྱོགས་ཀྱི་མཛེས་མའི་རྣ་བ་ལ། མཆོད་པར་བརྩམས་པ་བདག་གིས་བྱས། ད་ད་ལྟ་དཔེ་ཆ་འདི་འདྲ་ཅིག་ང་ཚོ་ཕྱོགས་སྒྲིག་བྱས་ནས་ཞི་བའི་ཅིག་ཨ་ནི་པའི་ཕྱོགས་ཀུན་ཏུ་ཁྱབ་པ་ཅིག་ཁོང་གིས་རྩོམ་བཞག་ཡོད་ཟེར། ཆེན་པོའི་གཏམ་གྱི་སྦྱོར་བས་ཀྱང་། དམན་རྣམས་ཡིད་ལ་ཟུག་རྔུ་ནི། ཕྲག་དོག་མེ་ཡིས་བཙོས་པ་བཞིན། ཞུམ་པ་དག་དང་ལྷན་ཅིག་འབྱུང་། རེད་ད་ཅིག་བླ་མ་དམ་པའི་རྣམ་ཐར་རེ་ཅིག་ཆེ་བའི་ཡོན་ཏན་བརྗོད་འོང་དུས་ཕྲག་དོག་ཅན་དེ་ཚོ་ལ་ད་ཟུག་རྔུ་ཡོང་ག་རེ་གསུངས་ཡོད་ཟེར། ལྷན་ཅིག་འབྱུང་ཟེར། ཉི་མའི་འོད་ཟེར་མཐོང་བ་ཡི། པད་གཞུང་ཁ་ཡི་བདུད་རྩི་ལ། ཁྲོས་པའི་བུང་བ་གླང་ཆེན་གྱི། འགྲམ་པའི་ཆང་ལ་འཐུང་བ་ཙམ། ཉི་མའི་འོད་ཟེར་མཐོང་བ་ཡི། པད་གཞུང་ཁ་ཡི་བདུད་རྩི་ལ། ཁྲོས་པའི་བུང་བ་གླང་ཆེན་གྱི། འགྲམ་པའི་ཆང་ལ་འཐུང་བ་ཙམ། ད་དེ་ག་རེ་རེད་ཟེར་ན་རེད་བ། ཁ་ཤས་པས་དམ་པའི་རྣམ་ཐར་མ་འདུག་གསུངས་འོང་འདུག་ག་ལ། ཨ་ནི་དེ་དཔེ་ཆ་འདི་མཐོང་དེ་བྱས་དུས་ཕྲག་དོག་གི་ཟུག་རྔུ་བྱས་ནས་ཨ་ནི་གཞན་དག་ཡང་རྣམ་ཐར་ཆ་ཚང་བ་མེད་དེ་ངས་དེ་འདྲས་ལ་ཕར་འཇུག་འགྲོ་མཁན་འདྲ་བ་ཅིག་ཡོང་གི་རེད། ཡིད་གཞན་དག་གི་ཁྲོད་དུ་ད་དེ་ག་རེ་རེད་ཟེར་ན། པད་མ་གི་ནང་ལོགས་ལ་རྩི་བཅུད་ལྔ་པོ་ཞེ་པོ་ཅིག་ཡག་པོ་ཅིག་ཡོད་རེད་བ། བུང་བ་ཁ་ཤས་དེ་ལ་འཐུང་དགོས་ཡ་དེ་མི་འཐུང་བ་བྱས། གླང་པོ་ཆེ་གི་ཁ་ནས་མར་ཆུ་འཛག་བསྡད་མཁན་དེ་ལ་འཚང་ཁ་རྒྱག་བསྡད་མཁན་དེ་འདྲ་ཡོད་རེད་ཟེར། ཨོ་དེ་དེ་གཅིག་པ་རེད་ཟེར་ད། ཨོ་དེ་འདྲ་ཡོང་སྲིད་ཀྱི་རེད་ད། དེ་ཁོ་ཡོང་བསྡད་རེད་བ། དེ་གཅིག་པ་རེད་ཟེར་ད། དེ་ཡོང་རེད་བ། ཁོ་དེ་ཡོང་རེད། དེ་ལྟར་ན་ཡང་བདག་གིས་ནི་གང་ཅི་ད་མདོར་བསྡུ་ན་ཅིག་ལེགས་བཤད་ལེགས་བཤད་མ་མཐོང་བ་དེ་འདྲ་ཡོང་གི་རེད་ཟེར་བ་རེད་བ། ད་འགྲམ་པའི་ཆང་ལ་འཐུང་བ་ཙམ་ཟེར། དེ་ལྟ་ན་ཡང་བདག་གིས་ནི། དམ་པར་རི་དྭགས་མི་ཤེས་ཀྱི། ཟོག་པོའི་དག་ལ་འོས་པ་གང་། ངོ་མཚར་གཏམ་གྱི་ཕྲེང་བ་བཀོད། ཡིན་ན་ཡང་ད་ཁོང་གིས་དཔེ་ད་ལེགས་བཤད་རྨད་དུ་བྱུང་བ་ཅིག་གང་ཅི་ཐོས་བསམ་སྒོམ་གསུམ་གྱི་རྣམ་ཐར་ཆེན་པོ་ཅིག་ད་ལ་སོགས་པའི་གཏམ་གྱི་ཕྲེང་བ་ཅིག་བཟོས་བཞག་ཡོད་གསུངས་པ་རེད། ད་དམ་པར་རི་དྭགས་མི་ཤེས་ཀྱི། ཟོག་པོའི་དག་ལ་འོས་པ། དཔེ་གང་ཅི་སྐྱེས་བུ་དམ་པ། རྣམ་དཔྱོད་དང་ལྡན་པ་ད་དེ་འདྲའི་གི་དཔེ་ལ་སོགས་ཅིག་རྒྱན་ལྟ་བུ་ཅིག་ཡིན། གང་གི་བློ་གྲོས་བློ་ཡི་བང་མཛོད་ནི། ལེགས་བཤད་རིན་ཆེན་བྱེ་བས་གང་གྱུར་པ། བློ་ཆུང་ཚེགས་ཀྱིས་འགྲང་བར་མི་སྤྱོད་པའི། སྙན་ངག་འབྱུང་ཁུངས་འདི་ལས་འདི་ཉིད་འོང་ཟེར། ད་ཁོང་གིས་རྣམ་དཔྱོད་ཀྱིས་གསུངས་ནས། གང་ཞིག་ཟབ་ཡངས་ཆུ་གཏེར་བཞི་ཡི་ཚད། ཤེས་ལྡན་སུ་ཞིག་ཆུ་ཐིགས་གྲངས་ཀྱིས་འགྲང་། དེ་དག་ཆོས་ཀྱི་ཡོན་ཏན་ཕུང་པོའི་ཚད། ལ་སོགས་འགྲང་བའི་མཐུ་ཆེན་རྣམས་ཀྱང་སྒྱིད་ལུག་འགྱུར། ད་ཇི་ལྟར་བླ་མའི་ཡོན་ཏན་བརྗོད་ཐུབ་ཡ་ཡོད་མ་རེད་ཟེར་ན་ད། འོན་ཀྱང་ལྷོ་ཕྱོགས་དྲི་བཞོན་བྱེད་པའི་དཔེ། ལ་སོགས་རྐང་འཐུང་མེ་ཏོག་རྒྱས་པའི་སྙེ་མ་བཞིན། མགོན་ཁྱོད་ཡོན་ཏན་པདྨོའི་དྲི་བསུང་གིས། བདག་ཡིད་བུང་བའི་བརྟན་ཉམས་མུ་ཅོར་གྱུར། ཡ་ད་གང་ཅི། མེ་ཏོག་པདྨའི་དྲི་ལ་བརྟེན་ནས་བུང་བ་དེ་སྦྲང་མ་དེ་དཔེ་སྡོད་ཚུགས་མེད་མཁན་གྱི་བཟོ་འདྲ་བྱས་ནས་དཔེ་དེ་འདྲས་བྱས་ནས་ཡིད་འཕྲོག་འགྲོ་ཡ་ཅིག་འོང་ར་བ་དེ་ཡིན་ཙང་ཁོང་གི་རྣམ་ཐར་གྱིས་ཡིད་འཕྲོག་ཡོད་ཟེར་ཁོང་དེ་གསུངས་པ་རེད། དེ་ཕྱིར་རྗེ་བཙུན་བླ་མའི་ཡོན་ཏན་གྱི། རིན་ཆེན་འབྱུང་གནས་དད་པའི་འཇུག་ངོགས་དེར། བདག་གིས་འབབ་སྟེགས་རིམ་པར་སྤེལ་བ་ལས། བདག་བློའི་དྲི་མ་བཀྲུ་བ་འདི་བརྩམས་སོ། འོ་ད་དེ་རེད། ད་དད་པའི་འཇུག་ངོགས་ཟེར་ན་ང་རང་ཚོ་དཔེ་དེ་རེད་དོ། དཔེར་ན་ང་རང་ཚོ་ཆུ། རྒྱ་མཚོ་ནང་ལ་ཁྲུས་རྒྱག་གར་འགྲོ་དུས་ཁྲུས་སྟེགས་འདྲ་བོ་དེ་འཇུག་ངོགས་སུ་ཕར་འཇུག་ས་དེ། དེ་ལ་ཕར་འགྲོ་དུས་ག་ལ་ག་དགོས་ཟེར་ན་ད་ནི་ལ་སོ། ད་སུ་གཟུགས་པོ་དེ་གི་ཡག་པོ་ཅིག་ཕར་བཀྲུ་ཡ་རེད་བ། འོ་དེ་ཡིན་ཙང་ད་ལྟ་དད་པའི་འཇུག་ངོགས་འདི་ཁོང་གིས་དཔེ་སྐྱོན་དེ་གི་ཕར་བཀྲུ་ས་འདྲ་བོ་དེ་ཡིན་གསུངས་རེད་བ། ད་ཁྲུས་ཀྱི་གནས། འོ་ལ་སོ་དེ་བྱས་ད། དྲི་མ་བཀྲུ་བ་འདི། ད་དགེ་བ་བསྔོ་བ་འདི། དགེ་བ་འདི་ཡིས་ཚེ་རབས་ཀུན་ཏུ་བདག། གང་གི་མཚན་སྙན་མཚན་ཡང་རྙེད་པར་དཀའ་བ་རྙེད་དཀའ་བ། ཐེག་མཆོག་དགེ་བའི་བཤེས་ཁྱོད་ཞབས་ཀྱི་རྡུལ། འབྲལ་མེད་གཙུག་ཕུད་རྒྱན་དུ་བསྟེན་པར་ཤོག། དེ་ནས་སྒོ་གསུམ་བྱ་བ་ཀུན་གྱིས་ཀྱང་། ཆོས་ཉིད་བགྱིས་པ་འབའ་ཞིག་ལུས་བླངས་ནས། དེ་ཡི་མཐུ་ལས་ཐུགས་ཀྱི་བཅུད་བྱུང་བ། ཆོས་གསུང་བདུད་རྩིའི་རོ་ཡིས་འཚོ་བར་ཤོག། བླ་མའི་ཐུགས་མཉེས་པར་འགྲུབ་ཡ་དེ། ཐེག་མཆོག་ལམ་གྱི་གཞུང་ཤིང་བྱང་ཆུབ་སེམས། ཡང་དག་ལྟ་བའི་གནད་དང་རིམ་གཉིས་ལ། འཁྲུལ་མེད་ངེས་པ་རྙེད་ནས་བརྩོན་པ་ཡིས། ཆོས་གསུམ་སྒྲུབ་པ་སྙིང་པོར་བྱེད་པར་ཤོག། འོ་ད་དེ་མཁས་གྲུབ་རིན་པོ་ཆེ་གི་འདི་ནི་ཐ་མ་དེ་རེད་དོ། འོ་དེ་རྒྱལ་བ་ཐམས་ཅད་ཀྱི་མཁྱེན་བརྩེ་གཅིག་ཏུ་བསྡུས་པ། ལྔ་བརྒྱ་པ་རྣམས་ཀྱི་གཙུག་གི་ནོར་བུ། སྙིགས་མའི་དུས་འདིར་རྒྱལ་བའི་བསྟན་པ་ལ་རྒྱལ་བ་ཉིད་དང་མཚུངས་པ། སྐྱེ་དགུ་མ་ལུས་པའི་གཉེན་གཅིག་པུ། ཐམས་ཅད་མཁྱེན་པ་བློ་བཟང་གྲགས་པའི་དཔལ་གྱི་ཞལ་སྔ་ནས་ཀྱི་རྣམ་པར་ཐར་པ་ཡོངས་སུ་གྱུར་པའི་གཏམ་དུ་བྱ་བ་དད་པའི་འཇུག་ངོགས་ཞེས་བྱ་བ་འདི་ནི། ལུང་དང་མངོན་པར་རྟོགས་པའི་ཡོན་ཏན་མཐའ་ཡས་པའི་ནོར་གྱི་ཕྱུག་གི་བང་མཛོད། ནོར་གྱི་ཐུགས་ཀྱི་བང་མཛོད་ཡོངས་སུ་གཏམས་པའི་གནས་བརྟན། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་ཆོས་བཟང་བ་ཟེར་ད་དེ་ཕལ་ཆེར། ཁོག་དག་པ་རྣམ་རྒྱལ་གྱི་ནང་ནས་གཅིག་ཡིན་ཟེར་བ། ཨ་ནི་གནས་བརྟན་རིན་ཆེན་རྒྱལ་མཚན་པ་ཁོག་དག་པ་རྣམ་རྒྱལ་རེད་བ། རྒྱལ་མཚན་པ་གཉིས་ཀྱིས་བཀས་ནན་ཆེར་བསྐུལ་ཞིང་། གཞན་ཡང་དགེ་བའི་བཤེས་གཉེན་ཆེན་པོ་དུ་མ་ཞིག་གིས་ཡང་ཡང་བསྐུལ་བ་ལ་བརྟེན་ནས་དཔལ་ལྡན་བླ་མ་དམ་པ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་དེ་ཉིད་ཀྱི་ཞབས་རྡུལ་ལ་ཉེ་བར་གཏོགས་པའི་དྲིན་གྱིས་བཀའ་དྲིན་གྱི་ཚོར་བ་མང་དུ་ཐོས་པའི་བཙུན་པ་དགེ་ལེགས་དཔལ་བཟང་པོས་གཙང་ཉང་སྟོད་རིག་པའི་འབྱུང་གནས་ཀྱི་ས་ཡི་ཆར། གྲུབ་པར་བྱ་བ་ཕྱོགས་དུས་ཀུན་ཏུ་བཀྲ་ཤིས་པར་གྱུར་ཅིག། དགེ་ལེགས་འཕེལ། འོ་ད་ཚར་ཏེ། ད་མགོ་ནས་དེ་བཞིན་བྱེད་ལོ་ད་རྟེན་འབྲེལ་བྱེད། རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོའི་ངོ་མཚར་རྨད་དུ་བྱུང་བའི་རྣམ་པར་ཐར་པ་དད་པའི་འཇུག་ངོགས་ཞེས་བྱ་བ་བཞུགས་སོ། རྗེ་བཙུན་བླ་མ་ཙོང་ཁ་པ་ཆེན་པོའི་ངོ་མཚར་རྨད་དུ་བྱུང་བའི་རྣམ་པར་ཐར་པའི་སྐྱེས་པ་རབ་ཀྱི་ཚོགས་ཉུང་ཟད། ཅེས་བརྗོད་པའི་གཏམ་དུ་བྱ་བ་དད་པའི་འཇུག་ངོགས་ཞེས་བྱ་བ། རྗེ་བཙུན་བླ་མ་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་དང་ལྡན་པ་དེའི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་ལོ། ཚོགས་གཉིས་སྤྱོད་པ་རླབས་ཆེན་ཤར་རིའི་རྩེ། རྒྱལ་སྲས་དཔའ་བོ་སྨྲ་བའི་ཟླ་བ་མཛེས། ཐུབ་བསྟན་ཀུ་མུད་བཞད་པའི་དཔལ་ཡོན་གྱི། རྗེ་བཙུན་བླ་མ་སྙིང་གི་མུན་སེལ་རྒྱལ། བློ་བཟང་དབྱངས་ཅན་ངག་གི་དཔལ་མངའ་བ། གྲགས་པའི་རྫ་རྔ་ཕྱོགས་ཀྱི་འཛིན་མའི་གདན། དཔལ་ལྡན་མཁས་པ་ཀུན་གྱི་མགུལ་དུ་བབས། ཁྱོད་ཀྱི་ཞབས་ལ་བདག་ཀྱང་ཕྱག་བགྱིད་དོ། མི་དམན་སྟོབས་ཆུང་མཆོག་གིས་ལེགས་བསྡམས་ཤིང་། རྣམ་དཔྱོད་ཆེ་དྲགས་ཐུབ་པའི་གཞུང་ལུགས་ཀུན། ཞིབ་མོར་འབྱེད་ལ་བདག་དང་འདྲར་གྱུར་པ། གཅིག་ཏུ་སྒྲུབ་ལ་དགྱེས་པ་འདི་རྨད་དོ། མགོན་པོ་འདི་ཡི་ཡོན་ཏན་རྒྱ་མཚོ་ཆེ། འབྱམས་ཀླས་སྤྱོད་པའི་གཏིང་མཐའ་ཇི་ཙམ་ཞིག། མཐུ་ཆེན་རྣམས་ཀྱི་ཕྱོགས་ལ་འཆམ་གྱུར་ན། བདག་ལྟས་ཅུང་ཟད་དཔོག་པར་ག་ལ་ནུས། འོན་ཀྱང་འདི་ན་ཤུགས་དྲག་དད་པའི་མེས། སྙིང་གི་ཆུ་གཏེར་ཁུ་བ་འཛིན་བྱེད་པ། འདི་དག་གདུང་སེལ་སྤོབས་པའི་རྔ་ཡབ་རྩེར། ཆུ་ཐིགས་ཙམ་ཞིག་བླངས་ཏེ་ག་བགྱིད་དོ། དེ་ཡི་ཕྱིར་ན་འཇིག་རྟེན་གཞན་དུ་ཡང་། འདུལ་བསྟན་མགོན་གྱིས་ནམ་ཡང་མི་གཏོང་ཞིང་། དེ་ཡི་ལེགས་བཤད་བདུད་རྩིའི་མཚོར་གྱུར་ཞིང་། རང་དོན་ལ་གུས་ཡིད་འོང་འབྲེལ་བའི་ཞགས་པ་ཡིས། བདག་གི་སྙིང་ནི་ཡང་དག་དྲངས་གྱུར་ཅིག། དྲངས་གྱུར་ཅིག། ཤེས་ལྡན་དད་པ་རབ་དགའ་ངང་མོའི་མཚོ། དཔག་ཡས་ཡོན་ཏན་འོ་མའི་ཆུ་གཏེར་ལ། རབ་དགའ་དགྱེས་པའི་སླད་དུ་འདིར་འབད་དོ། འདིར་འབད་དོ་ཟེར་ཡ་ད་འདི་ཡིན། འོ་ད་དེ་ནས་ད་ང་རང་ཚོ་ད་གྲྭ་ཚང་གི་དེ་ཉིད་ཀྱི་ཚོགས་ཚོགས་པ་དེ་ཅིག་ད་རིང་གི་ཚོགས་ཚོགས་པ་དེ་ལ་དུས་ཚོད་ཡག་པོ་ཅིག་དཔེ་བྱུང་བ་རེད། དེ་ནས་འོ་དེ་ལ་ང་རང་ཚོ་དེ་ནས་དངོས་གནས་ད་ཉི་མ་རེ་རེ་བཞིན་དུ་ཅིག་སོ་སོ་དགེ་སྦྱོར་བྱས་ནས་ཉི་མ་དེ་དོན་ལྡན་བྱེད་ཡ་དེ་གལ་ཆེན་པོ་ཡིན་རེད་བ། དེ་ཡིན་ཙང་ནི་སྐྱེས་བུ་དམ་པའི་རྣམ་ཐར་ད་འདི་འདྲ་ཅིག་མ་ཅིག་ལགས་སོ། འཆད་ཉན་འདྲ་མ་སོགས་བྱེད་ཡ་དེ་བྱུང་བསྡད་ཡོད་རེད། དེ་ཡིན་དུས་ཞེ་དྲག་གི་དཔེ་སྐལ་བ་བཟང་པོ། ཨ་ནི་སྐྱེས་བུ་དམ་པ་དེ་ཚོ་གི་རྣམ་ཐར་ཐོས་པ་ཙམ་གྱིས་ང་རང་ཚོ་སེམས་ལ་ཡང་དཔེ་ཕན་པོ་འདུག་བ་ད། སྤྱིར་བཏང་མའི་རྣམ་ཐར་གྱི་ནང་ལ་ད་ཅིག་མ་སྤྱི་ཡི་བཤད་པའང་ཡོང་གི་རེད་དེ། སོ་སོ་སེམས་ལ་ཚུར་རྒྱག་གིན་རྒྱག་གིན་བླ་མའི་མཛད་པ་དང་རང་གི་སེམས་ཉིད་དེ་ཞུ་དག་གཏང་གིན་གཏང་གིན་བྱས་ནས་ཤན་རྒྱག་གིན་རྒྱག་གིན་བྱས་ནས་ད་དེ་གཉིས་ཀྱི་བར་དུ་ཅིག་ལ་ཁྱད་པར་འདྲ་བོ་དེ་ག་རེ་ཤོར་བསྡད་འདུག་ཨ་ནི་སོ་སོ་མི་མཐུན་ཕྱོགས་ལ་ཕར་གོམ་བགྲོད་འདྲ་དེ་ག་ཚོད་འཆོར་འགྲོ་གི་འདུག་ཡང་དག་པའི་ལམ་ནས་ག་ཚོད་འཛོལ་འགྲོ་གི་འདུག་དེ་གསུངས་ནས་ཅིག་དམ་པའི་རྗེས་སུ་ཞུགས་པའི་དམ་པས་བསྟན་པའི་ལམ་བཟང་པོ་དེ་ལས་འགྲོ་མ་ཐུབ་པ་གོམ་བགྲོད་འདྲ་མ་སོགས་ག་ཚོད་འཆོར་བསྡད་འདུག་ད་དེ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་བ་ལ། སྔོན་བྱོན་སྟོན་པའི་རྣམ་ཐར། རྗེས་འཇུག་གདུལ་བྱའི་ཉམས་ལེན། འོ་ད་དེ་རེད་བ། འོ་དེ་བྱས་ནས་ཨ་ནི་དེ་འདྲ་གི་ཅིག་ཡོ་བསྲང་འདྲ་མ་སོགས་བྱས་ནས་ཨ་ནི་དམ་པའི་རྣམ་ཐར་གྱི་རྗེས་སུ་སློབ་དགོས་ཡ་རེད་བ། ཁོ་རྣམ་ཐར་ཟེར་མཁན་དེ་ངས་ཁ་སང་འགོ་ནས་ཞུས་པ་ནང་བཞིན་རེད། ལོ་རྒྱུས་ཀྱི་ངོ་བོ་ཀློག་པ་དང་། རྣམ་ཐར་དངོས་གནས་ཀྱི་ང་རང་ཚོ་ནང་པ་སངས་རྒྱས་པའི་བཤེས་གཉེན་བསྟེན་ཚུལ་གྱི་ལགས་སོ་ཅིག་ད་ཁྱབ་ཁོངས་བྱས་ནས་དེ་གི་ན་ཉམས་ལེན་བྱས་ནས་ཨ་ནི་མར་ཀློག་ཡ་ད། འོ་དེ་འདྲ་བྱུང་ན་ཞེ་དྲག་གི་ཕན་ཐོགས་ཆེན་པོ་རེད་བ། ཨ་ནི་ཡང་ན་དཔེ་ཅིག་དཀོན་མཆོག་གསུམ་གྱི་ནང་ནས་སྐྱབས་སྟོན་པ་པོའི་འདུ་ཤེས་བྱས་ནས་ཀློག་པ་ཡིན་ན་དེ་ཡང་དཔེ་མི་སྲིད་ཡག་པོ་འདུག་བ། ཡང་ན་ཨ་ནི་དཔེ་རང་གི་ཆོས་དཀོན་མཆོག་གི་ཉམས་ལེན་ནང་བཞིན་བྱས་ནས་དེ་ནང་ལ་གསུངས་པའི་ཨ་ནི་ཅིག་བླ་མའི་མཛད་པ་དེ་ལ་ག་རེ་ཡོང་བ་རེད་དེ་རང་གི་རྒྱུད་ལ་སྦྱར་ནས་ཉམས་ལེན་བྱེད་ཡ། དངོས་སུ་ཅིག་འཁོར་བ་ལས་གྲོལ་བ་རྙེད་ཡ། འོ་དེ་འདྲ་ཅིག་བྱས། ཡང་ན་གྲོགས་དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཀྱི་ངོ་བོ་བསམ་བློ་བཏང་ནས་ཉམས་ལེན་ག་འདྲ་ཅིག་གནང་འདུག་འོ་དེ་བསམ་བློ་བཏང་ནས་ཨ་ནི་རང་ཉིད་ཡང་དེ་ལ་ཁ་མེད་ཡ་ད་ཅིག་རྗེས་སུ་བསླབ། འོ་ད་དོགས་སུ་བྱས་ནས་མར་བསམ་བློ་བཏང་ནས་ཅིག་སྐྱབས་འགྲོའི་ཚུལ་དུ་ཀློག་ན་ཡང་ཡག་པོ་འདུག་བ། དེ་ག་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱི་འོ་ལགས་སོ། ཉམས་ལེན་ལ་སྦྱར་ནས་ཡང་། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། ཨ་ནི་བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་གསུངས་འདུག་བ། འོ་དེ་ནང་བཞིན་རེད། དེ་འདྲའི་བྱས་ནས་པས་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་གི་བྱང་ཆུབ་སེམས་སྦྱོང་སྐོར་ལ་དཀའ་བ་དཔག་མེད་སྤྱད་ནས་ཉམས་ལེན་ག་འདྲ་ཅིག་གནང་འདུག་དེ་ཚོ་ཡག་པོ་ཅིག་ཞིབ་དཔྱོད་བྱས། འོ་དེའི་རྗེས་སུ་འབྲངས་ནས་རང་ཉིད་ཡང་དེའི་རྗེས་སུ་བསླབ་པ། འོ་དེ་རེད། ད་མདོར་བསྡུ་ན་པས་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་མི་སློབ་པའི་ཟུང་འཇུག་གི་བར་ཐམས་ཅད་རྗེ་བཙུན་བླ་མ་དམ་པ་འདི་རྣམས་ཀྱིས་ཇི་ལྟར་རྗེས་སུ་བསླབ་པ་དེ་ལྟར་བསླབ་ཡ་དང་། འོ། བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོའི་བར་གྱི་སྐྱོན་གྱི་རིགས་གང་གི་འདུག་ནའང་དེ་ཚོ་སྐྱེས་བུ་དམ་པ་འདི་ཚོ་གིས་དེ་ཚོ་ལ་ཅིག་སྐྱོན་གྱི་རིགས་སེལ་བའི་ཐབས་ཚུལ་ག་འདྲ་ལ་འབད་འདུག་བ་དེ་རིགས་དེ་ང་རང་ཚོ་གིས་ད་བྱེད་ཡ་རེད་པ་དང་། དུས་གསུམ་དུ་རྣམ་པར་གྱུར་པའི་སངས་རྒྱས་ཐམས་ཅད་ཀྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། སངས་རྒྱས་སོ་གསུང་བ་རེད་པ། དེ་ཡིན་ཙང་ཁོ། བྱོན་དང་བྱོན་པར་འགྱུར་བ་བྱོན་བཞིན་པ་གང་ལ་བགྲོད་པ་གཅིག་པའི་ལམ་གཅིག་མ་གཏོགས་ཞི་སྒོ་གཉིས་པ་མེད་པ་དང་གསུང་བ་དེ་རེད། ཡོད་མ་རེད་པ། འོ་དེ་ནང་ནས་འགྲོ་འོང་དུས་ད་ང་རང་ཚོ་དེ་འདྲ་ཞིག་རེད་ད། འོ་ད་སྐྱེས་བུ་དམ་པའི་རྣམ་ཐར་གྱི་རྣམ་པར་ཐར་པ་ཟེར་མ་གཏོགས་ལོ་རྒྱུས་ཟེར་ནས་མ་ལབ་པ་དེ་ལ་དགོས་པ་ཆེན་པོ་འདུག་བ། ངས་ཁ་སང་ཞུས་པ་ནང་བཞིན་རེད་བ། ད་ཐུགས་ཟེར་ད་མང་པོ་མི་ཞུ། ད་དེ་འདྲ་བྱས་ནས། ཨ་ནི་ཅིག་ད་མ་ཞུ་ཡ་དེ་དེ་འདྲ་ཡིན། ད་འདིའི་ལོ་རྒྱུས་ད་ངས་ཁ་སང་ནས་འགོ་རབ་ཏུ་ཞུས་སོང་། ད་ང་མི་སྒེར་ཅིག་སེ་ར་ལ་ཁོང་རང་ཚོ་དོན་གཉེར་ཅིག་ཁ་ཤས་ཅིག་ཡོད་རེད། དེ་ནས་ཁོང་ཚོ་གིས་དེ་འདྲ་ཅིག་བྱེད་རོགས་ལབ་བསྡད་དུས་ཨ་ནི་ངས་ཅིག་ཁས་ཅིག་བླངས་ཡོད་རེད། དེ་ནས་ཁ་སང་མི་སྒེར་ལོག་ཕྱོགས་ལ་འགྲོ་དུས། ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལ་དེ་འདྲ་ཅིག་ལབ་གི་འདུག་སྟེ། ད་དེ་ཨ་ནི་རེད་གི་མི་འདུག་ང་ཡོང་ཡ་དེ་ཁེལ་རོ། ཨ་དེ་བྱེད་དུས་ཨ་ནི་ངས་འདི་ནས་མ་ཅིག་ད་ཁོང་ཚོ་ཡང་དེ་མི་སྒེར་ལ་རྣམ་ཐར་དེ་ཀློག་ཡག་གི་དེ་འདྲའི་ལགས་སོ། དུས་ཚོད་ཡང་ཅིག་གཏུགས་ཏེ་འདུག་ཟེར་ལབ་ཡོད་འདུག་བ། དེ་ནས་དེ་བྱེད་དུས་དེ་ནས་ངས་འདི་ནས་སྒྲ་འཇུག་འདྲ་བོ་ཅིག་བྱས་ནས་ཨ་ནི་ཕར་རོབ་ཙམ་པ་ཅིག་བསྐུར་ཡ་འདྲ་བོ་ཅིག་དེ་འདྲས་བྱས་ཤག་ད་ངས་འདི་འདྲའི་རྒྱས་པ་འདྲ་ཅིག་དེ་འོང་རེ་དྲན་མ་སོང་། དེ་ངས་རོབ་ཙམ་ག་ལ་ནི་དེ་རྒན་ཆུང་ཅིག་ཞུས་ར། དེ་ཅིག་ལ་ནི་ཁྱེད་རང་ཚོ་ཕར་ཚུར་བཀའ་མོལ་བྱེད། ཨ་ནི་འདི་ཉན་ས་ལ་ཡོང་གི་ཡིན། དེ་དཔེ་ཡག་པོ་རེད། ད་ང་རང་ཚོ་ཚོགས་སླ་པོ་ཅིག་རྫོགས་རེད་བ། བསགས་འགྲོ་རེད་བ། ང་གཅིག་པུ་གི་ཅིག་དེ་རེ་བྱས་བསྡད་ན་ཁོ་དེ་ག་རེད་ད། ཚར་ཡ་ད་སྔོན་མ་ནས་ཚར་སོང་རེད་ད། ཁོ། ཚར་འགྲོ་གི་རེད་བ། ཡིན་ན་བཤད་པ་རྒྱས་པོ་འདི་འདྲ་ཡོང་རྒྱུ་མ་རེད་བ་ད། འོ་ད་ཐུགས་སུ་རེད། དེ་བྱེད་དུས་ད་གང་ཅི། མདོར་ན་གཅིག་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། དཀོན་མཆོག་བསྟན་པ་རྒྱས་པའི་ཆེད་དུ་བསྔོ། གསུངས་པ་ནང་བཞིན་བྱས་ནས། གང་གིས་ད་འདི་ཉམས་ལེན་བྱེད། སྐྱེས་བུ་དམ་པའི་རྣམ་ཐར་གྱི་རྗེས་སུ་བསླབ། འོ་དེ་འདྲ་བྱས་ཤེས་ན། ད་དེ་དཔེ་དོན་དང་ལྡན་པ་ཅིག་ཆགས་བསྡད་ཀྱི་རེད་བ། འོ་ཐུགས་སུ་རེད། ད་འདི་ནང་ལ་ཡོད་པའི་ལོ་རྒྱུས་མང་པོ་ཅིག་ནི་ང་རང་གི། འོ་ལགས་སོ། སྔོན་མ་རྣམ་ཐར་འདི་ལྟ་བའི་སྐབས་ནས་བཟུང་སྟེ། ལོ་མང་པོ་གི་རིང་ལ་ཅིག་འདི་རྣམ་ཐར་རྗེ་རིན་པོ་ཆེའི་རྣམ་ཐར་དང་དེ་ཚོ་སྐྱེས་བུ་དམ་པའི་རྣམ་ཐར་གྱི་སྐོར་ལ་ང་རང་གིས་དུས་ཚོད་མང་པོ་བཏང་བ་ད་དེ། སོ་སོ་དགའ་མོས་འདྲ་ཅིག་ཡོད་རེད་བ། དེ་བྱེད་དུས་ང་རང་ཡིན་ན་འགྲོ་སྟངས་འདྲ་བ་དེ་སྐྱེས་བུ་དམ་པའི་རྣམ་ཐར་མཇལ་ཡ་དེ་ལ་དཔེ་དགའ་མོས་ཡོད། ཆོས་བརྒྱུད་རིས་སུ་མ་ཆད་པ་གི་སྐྱེས་བུ་དམ་པ་དེ་ཚོ་གི་རྣམ་ཐར་མང་པོ་མཇལ་མྱོང་ཡོད་ད། གནའ་སྔ་མ་ཡིན་ན་དཔེ་རྣམ་ཐར་མང་པོ་བཤད་རྒྱུ་ཡོད་དེ་ད། ཨ་ལ་ད་གསར་པ་མཇལ་ན་ཡང་ཞེ་དྲག་ངེས་མི་འདུག་ད། བློ་ཡིས་ཟིན་ཐུབ་མི་འདུག་ཨ། ཡིན་ན་དེ་སེམས་ལ་ཞེ་པོ་ཅིག་ཕན་སོང་། དངོས་གནས། ད་ང་ལྟ་བུ་ཅིག་གིས་ཅིག་གཞུང་ཆེན་མོ་ལ་བལྟས་ནས་སེམས་འགུལ་སྐྱོད་རྒྱག་ཡ་ཟེར་ཡ་དེ་ཁག་པོ་རེད། ཅིག་འོང་མི་འདུག་དེ་ཡིན་ན་སྐྱེས་བུ་དམ་པ་འདི་ཚོ་རྣམ་ཐར་དེ་ཚོ་ཏོག་ཙམ་མཇལ་བསྡད་ན་ཅིག་སོ་སོ་གི་སྤང་བླང་འཇུག་ལྡོག་འདྲ་དེ་ག་འདྲས་བྱེད་དགོས་ས་དེ་ཏོག་ཙམ་ཅིག་ཚོར་བ་འདྲ་ཏོག་ཙམ་སླེབས་བསྡད་ཀྱི་འདུག་དེ་བྱེད་དུས་དེ་ལ་དགོས་པ་ཆེན་པོ་ཅིག་འདུག་འདུག་སེ་བྱས་ནས་རྣམ་ཐར་རྗེ་ཡི་རྣམ་ཐར་མང་པོ་ཚར་མང་པོ་ཀློག་པ་རེད། མཇལ་མྱོང་། དེ་དང་འབྲེལ་ཡོད་ཀྱི་རྗེ་རིན་པོ་ཆེ་དང་འབྲེལ་བའི་བླ་མ་དེ་ཚོ་གི་སློབ་མ་རྣམ་ཐར་དང་སློབ་མ་དེ་ཚོ་གི་རྣམ་ཐར་ད་དེ་འདྲ་མང་པོ་ཀློག་པ་རེད་བ། དེ་ངས་དེ་ཚོ་གི་ལོ་རྒྱུས་ཏིག་ཏིག་ཙམ་ཞུས་རེད་ད། དེ་ཚོ་ཏག་ཏག་རེད་ཡོད་མེད་མི་ཤེས་རེད་བ། ཡང་ལོ་རྒྱུས་སྨྲ་བ་གཅིག་གི་ངོས་ནས་ཨ་ལགས་སོ་ཏག་ཏག་ཚད་ལ་བཞག་ཡ་འདྲ་ཅིག་འདྲ་ཤེས་ཡོད་མེད་མི་ཤེས་ཡོད་དེ་ཚོ་བྱས་ཏེ། དེ་བྱས། འོ་ད་ཐུགས་སུ་བྱས་ད་མདོར་ན། ད་གང་ཞུས་པ་ཐམས་ཅད་གང་ག་གི་པ། རྣམ་པར། སྐྱེས་བུ་དམ་པའི་རྣམ་པར་ཐར་པའི་རྗེས་སུ་སློབ་ཐུབ་ཡ་ཅིག་འོ་ད་གནང་རོགས་གྱིས། ཨ་ནི་དེ་ག་ཡིན་ད་དེ་ད་དྲི་བ་རེད། འདི་བ་ར་ད། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པའི་བདེ་མཆོག་བཤེས་གཉེན་གྱིས་མཛད་པའི་མཐུས། རྒྱལ་བས་བསྔགས་པའི་ལམ་བཟང་དེ་ཉིད། སྐད་ཅིག་ཙམ་ཡང་ལྡོག་པར་མ་གྱུར་ཅིག་སྟོན་པ་བླ་ན་མེད་པའི་བསྟན་པ་དང་། རྒྱལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པས་འཛིན་པའི་རྒྱུ་རུ་བསྔོ། ཕན་མཛད་དེ་ཡང་བསྟན་པ་སྲིད་པའི་མཐར། ངན་རྟོག་རླུང་གིས་རྣམ་པར། བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་བརྟེན་ནས་འབྱུང་བའི་དེ་ཉིད་གསལ། ཐོས་པས་ལུས་སྲོག་སྐྱེ་བ་ཐམས་ཅད་དུ། ལུས་དང་སྲོག་ཀྱང་བཏང་ནས་འཛིན་པ་ལ། སྐད་ཅིག་ལྷོད་པར་མ་གྱུར་ཅིག་འདྲེན་པ་མཆོག་ནི་རྟག་ཏུ་བླ་མེད་ཀྱི། ནན་ཏན་སྙིང་པོ་བཙལ་ནས། ཐབས་གང་ཞིག་གིས་འཕེལ་བར་གྱུར་ན་མི། རྣམ་པར་དཔྱོད་པས་ཉིན་མཚན་འདའ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཕན་བདེ་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་བདེ་ཆེན་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་དཔལ་ལྡན་བླ་མ་ཁྱེད་སྐུ་སྤྱན་དྲངས་དང་། འཁོར་དང་སྐལ་ལྡན་ཚེ་དང་ཞིང་ཁམས་སུ། ཁྱེད་ཀྱི་མཚན་མཆོག་བཟང་པོ་གདན་དྲངས་གང་དག་བདག་སོགས་འགྱུར་བར་ཤོག་ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་མཐའ་སེལ་ཞིང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། འོ་ཡ། རྩ་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག་རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། རྣམ་དག་སྨོན་པའི་གནས་ཀུན་འགྲུབ་པར་ཤོག་ད་ཚར་དེ་དུས་ཚོད་མང་པོ་ཅིག་ཐོབ།